དེ་རིང་སྤྱི་ལོ་2023ཟླ་བ་7པའི་ཚེས་6རེས་གཟའ་ཕུར་བུའི་ཉིན། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། ཚེ་འདི་ཕྱི་གཉིས་སྐྱབས་གནས་འཛམ་གླིང་ཞི་བདེ་དེད་དཔོན། དུས་རབས་21པའི་སྟོན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ། ཨ་ནི་བལ་ཡུལ་དུ་རྟེན་གཞི་ཆགས་པའི་དགེ་བཤེས་བཀྲ་ཤིས་ཐེབས་རྩའི་ངོས་ནས་གོང་ས་མཆོག་ལ་གུས་ཕྱག་སྔོན་དུ་བཏང་བ་དང་། གོང་ས་མཆོག་བསྟན་པ་དང་འགྲོ་བའི་སླད་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། འཛམ་གླིང་འདི་ལ་ཞི་བདེ་ཡོང་བ་དང་ནད་མུག་འཁྲུག་རྩོད་ཞི་བ། བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་དེ་འདྲ་ཅིག་ཐུགས་སྨོན་དང་གསོལ་འདེབས་ཞུ་གི་ཡོད། ད་དེ་རིང་འདི་ཐེབས་རྩ་གི་ངོས་ནས་གོང་ས་མཆོག་ལ་བསྟོད་ཕྱག་ཕུལ་བ་དང་སྦྲགས་ནས་འདི་ད་ལོ་སྔོན་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་ད་ག་རང་གི་སྟབས་བསྟུན་ནས་ད་བལ་ཡུལ་དུ་ཅིག་ཐེབས་རྩ་བཙུགས་ས་དེ་བལ་ཡུལ་ལ་རེད། ཡིན་ན་ཡང་ད་ང་རང་ཚོ་རྒྱ་གར་དང་བྱས་ནས་མི་རིགས་དབྱེར་མེད་ཀྱི་ཐོག་ནས་ད་ག་ལ་གང་འཚམ་གྱི་ཞལ་འདེབས་བསྒྲུབས་ཡོད་རེད། བསྒྲུབས་པ་དེ་ཡང་ཨ་ནི་ཐེབས་རྩ་གི་ཐོག་ལ་ཅིག་ང་ཚོ་ཚོགས་མི་མི་གྲངས་150ང་གྲངས་ཙམ་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་ད་ལྟ་ཐེབས་རྩ་དེ་ཚ་ཚ་འུར་འུར་གྱི་ཐོག་ནས་ཉིན་རེ་ཉིན་རེ་ད་ཧ་ལམ་དེ་འདྲ་མཚམས་མཚམས་ལ་ཟླ་བ་གཅིག་གང་ཚ་ཅིག་ཙམ་ཞལ་ལག་ཕུལ་ཐུབ་པའི་ཞལ་ལག་ཕུལ་བ་དེ་ཡང་དཔེ་བརྒྱ་ཕྲག་2ལྷག་ལ་ཉི་མ་རྟག་པར་ཅིག་ཞལ་ལག་ཕུལ་སྡོད་དགོས་པ་རེད། ད་ཕུལ་བ་དེ་ཡང་ང་རང་ཚོ་ད་ཚོགས་མི་གི་དངུལ་གཅིག་པུ་མིན་པ་དེ་མིན་གྱི་སྤུ་གུ་ཚོ་གི་སྐྱེས་སྐར་བཏང་ཡས། མཚམས་མཚམས་ལ་ད་སོ་སོའི་གི་ཕ་མ་འདས་གྲོངས་སུ་སོང་བ། གཉེན་ཉེ་འདས་གྲོངས་སུ་སོང་བ་རེད་བ། ཁ་ཤས་ཆང་ས་དང་འབྲེལ་བའི་ཐོག་ནས་ཡང་སྐྱོ་བོ་ཉམ་ཐག་ལ་སྦྱིན་པ་ཅིག་གཏོང་རོགས་གནང་གསུང་མཁན། འོ་དེ་འདྲའི་ཅིག་རབ་དང་རིམ་པ་ལ་བརྟེན་ནས་ད་བལ་ཡུལ་དུ་ད་ཉི་མ་རྟག་པར་ཅིག་ཞལ་ལག་ཅིག་སྦྱིན་པ་གཏང་དགོས་པ་རེད། དེ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་ཅིག་དཀོན་མཆོག་ལ་མཆོད་པ་ཕུལ་བ་དང་ངན་སློང་ལ་སྦྱིན་པ་བཏང་ཡ་དེ་ང་རང་ཚོ་ད་གཞན་དག་ཆོས་ཉམས་ལེན་ཉིན་རེ་ཉིན་རེ་སྒོམ་སྒྲུབ་ཀྱི་ཉམས་ལེན་ག་ཚོད་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཅིག་སྦྱིན་པ་བཏང་ཡ་དང་དཀོན་མཆོག་ལ་མཆོད་པ་ཕུལ་ཡ་དེ་ང་རང་ཚོ་ད་བོད་རིགས་དང་ཧི་མ་ལ་ཡའི་རིགས་རྒྱུད་ལ་ད་སྲོལ་རྒྱུན་བཟང་པོ་ཅིག་ཡོད་བསྡད་པ་ཡིན་ཙང་། དེ་གི་རྒྱུ་རྐྱེན་ལ་བརྟེན་ནས་ནི་ཐེབས་རྩ་དེ་ལ་ད་ཚོགས་མི་མི་གྲངས་150ང་གྲངས་ལྷག་གིས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་ནི་ད་ལྟ་བར་དུ་འདི་འདྲའི་ཞལ་འདེབས་སྒྲུབ་བྱུང་ཡོད་རེད། དེ་འདྲ་དེ་ཡང་ང་རང་ཚོ་ནམ་རྒྱུན་ནས་ད་ཚད་མེད་བཞི་གསུངས་པའི་སྐབས་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཞེས་སོགས་འདི་འདྲའི་གསུང་གི་ཡོད་རེད་དེ། དེ་ནང་བཞིན་ང་རང་ཚོ་ད་སེམས་ཅན་གྱི་དོན་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་འདྲའི་ལམ་སང་སྐྱེ་ཁག་པོ་ཡིན་ཙང་། ང་རང་ཚོ་ཆུང་ཙག་གི་ཐོག་ནས་ཉིན་རེ་ཉིན་རེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས། ད་སྡུག་བསྔལ་གྱི་རྩ་བ་ཁོ་རང་བྲལ་གྱི་ཐབས་ཤེས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཉིན་རེ་ཉིན་རེ་ཨ་ནི་ཅིག་བཀྲེས་སྐོམ་གྱི་ད་ལྟོ་གོས་དང་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་ད་སེལ་བའི་ཆེད་དུ་ག་ལ་གང་འཚམ་དེ་ཕན་ཐོགས་བྱུང་ཡོད་རེད། དེ་རྣམ་པ་ཚོ་གིས་ཅིག་ངོ་དེབ་བརྒྱུད་ནས་ཡིན་ན་ཡང་རེད། དྲ་རྒྱ་བརྒྱུད་ནས་རྣམ་པ་ཚོ་གཟིགས་ཡོད་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་ཅིག་འདས་པའི་ད་ལོ་ཤས་རིང་། སྤྱིར་བཏང་ནས་ཐེབས་རྩ་བཙུགས་ནས་ད་ལོ་གཅིག་མ་གཏོགས། དེ་རིང་ད་ལོ་གཅིག་ཏག་ཏག་ཅིག་འགྲོ་གི་ཡོད་རེད། ཨ་ནི་དེ་མིན་གྱི་སྔོན་ལ་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་ཕྱག་རོགས་གནང་མཁན་བྱུང་ཡོད་རེད། ད་གིན་ཞུས་པ་ནང་བཞིན་རྣམ་པ་ཚོ་ཚང་མས་ཀྱི་དེའི་ཐོག་ལ་ཅིག་ཐུགས་ཁུར་བཞེས་ནས་ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་ཨ་ནི་དགེ་བཤེས་བཀྲ་ཤིས་ཐེབས་རྩ་གི་ངོས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་པ་དེ་ཉིད་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་བྱེད་སྒོ་ཆོད་སོང་ཞུ་ཡ་དང་། ཨ་ནི་གང་ད་སྦྱིན་པ་བཏང་ས་གི་ད་ ཁྱིམ་མེད་སྡོད་མེད་ཚོ་ཡིན་པ་ཡིན་ན་ཡང་ཉིན་རེ་ཉིན་རེ་ཟས་ད་དུས་ཤིག་མེད་ན་ཡང་ཁོ་རང་ཚོ་ལ་གསོལ་བ་གསོལ་བ་རག་པ། ཨ་ནི་ཆབ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གད་སྙིགས་ནང་ལ་ཡོད་བསྡད་པའི་ད་ཆུ་དེ་འདྲའི་ཡར་བཀྲུས་ནས་འཐུང་མ་དགོས་པ་གསོལ་བ་གསོལ་བ་དེ་འདྲ་ཞིག་ཕུལ་རྒྱུ་བྱུང་བ་དེ་བརྒྱ་ཆ་100་ནས་100་ཐམ་པ་རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་བྱུང་བ་ཡིན་ཙང་། ང་རང་ཚོ་ད་ཅིག་ཕར་ཕྱིན་དྲུག་གི་ནང་ནས་ད་སྦྱིན་པ་ཞུ་ཡས་དེ་གལ་ཆེན་པོ་ཞིག་བརྩི་གནང་གི་རེད། དེའི་ནང་ནས་ཡང་ང་རང་ཚོ་ལས་དང་པོ་བ་དེ་ལ་ཅིག་ཕར་ཕྱིན་དང་པོ་གསུམ་པོ་འདི་གལ་ཆེན་པོ་ཞེ་པོ་བརྩི་གནང་གི་རེད། རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་འདི། དཔེར་ན་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ད་དབུ་མ་འཇུག་པ་ནང་ལོགས་ལ། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་མཁྱེན་པ་རྣམས་ལ་བསྔགས་གསུངས་པ་ནང་བཞིན་རེད་བ། ང་རང་ཚོ་ད་ཅིག་རི་ཁྲོད་ལ་བསྡད་ནས་འགྲོ་ནས་ད་སྒོམ་སྒྲུབ་ཉམས་ལེན་བྱེད། འོ་དེ་འདྲའི་ཞིག་ད་ང་རང་ཚོ་ང་དང་ང་བཟོ་བ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ཕར་ཕྱིན་དང་པོ་གསུམ་པོ་དེ་ལ་ག་ལ་གང་འཚམ་ཅིག་ང་རང་ཚོ་གནང་པ་ཡིན་ན་གནང་ཐུབ་པའི་ཅིག་ཡོད་པ་ཡིན་ཙང་། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་མཁྱེན་པ་རྣམས་ལ་ད་བསྔགས་པ་ཡིན་གསུང་ཡས་དེ་དེ་འདྲ་ཞིག་གསུང་གི་ཡོད་ས་རེད། དེ་ཡིན་ཙང་རྣམ་པ་ཚོ་གིས་ད་ལྟ་བར་དུ་རྒྱབ་སྐྱོར་དང་ཡིད་ཆེས་བྱས་ནས་ང་རང་ཚོ་དགེ་བ་དེ་འདྲ་ཞིག་ད་སྒྲུབ་ཐུབ་པ་བྱུང་ཡོད་རེད། སོ་སོ་ཡིན་པ་ཡིན་ན་ཡང་ཅིག་སྐྱེ་བ་སྔ་མ་བསོད་ནམས་བསགས་པའི་གི་འབྲས་བུ་ཡིན་བསམ་པའི་ག་དུས་ཡིན་ན་དྲན་གྱི་ཡོད། རྣམ་པ་ཚོ་མཉམ་རུབ་ཀྱི་ཐོག་ནས་ཕྱག་རོགས་ཞུ་ཡས་དང་། མཉམ་རུབ་ཀྱི་ཐོག་ནས་ང་རང་ཚོ་ད་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་པ་ན་ཊིམ་ཝོརཀ་གསུང་གི་འདུག་ང་རང་ཚོ་མཉམ་དུ་ཕྱག་ལས་འདི་འདྲའི་ཞབས་ཕྱི་ཞུ་སྒྲུབ་ཞུ་ཡས་ཀྱི་འདི་འདྲའི་གོ་སྐབས་གནང་བ་དེ་ཡང་ང་རང་བསོད་ནམས་དང་ཅིག་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་གྱི་ད་རྒྱུ་ལ་འགྲོ་སོང་བསམ་པས། ད་གང་ཐུབ་ཆེད་དུ་བསམ་བློ་བཏང་གི་ཡོད། རྣམ་པ་ཚོ་ད་དེ་དང་དེ་བཞིན་ཡིན་པ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཡིས་འདི་འདྲའི་རྒྱབ་སྐྱོར་བྱས་ནས་ད་ལྟ་བར་དུ་ཚགས་ཚུད་པོ་ཡོང་བ་དེ་ཨ་ནི་ང་རང་ཚོ་རྣམ་པ་ཚོ་གིས་ཀུན་སློང་བཟང་པོའི་ཐོག་ནས་ཕྱག་རོགས་གནང་པ་དེ་ཡིན་པ་དེ་བརྒྱ་ཆ་100་ནས་100་ཐམ་པ་ཡིད་ཆེས་ཞུ་གི་ཡོད། དེ་འདྲ་སོང་ཙང་ཚང་མས་ཀྱི་གང་བསགས་པའི་དགེ་བ་དེ་ཉིད་གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཨ་ནི་ད་རྒྱུ་ལ་འགྲོ་བའི་གི་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ།